ཉེ་ཆར་བོད་ཀྱི་དཔེ་མཛོད་ཁང་གིས་ནང་ཆོས་སློབ་གཉེར་བ་ཚོའི་ཆེད་དུ་ཚན་རིག་གི་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་དེའི་སྐོར་གནས་ཚུལ་མདོར་བསྡུས་ཤིག་གསན་རོགས་གནང་། When we are confronted with ད་ལྟ་གོང་དུ་གཟིགས་པ་འདི་ནི་ནང་པའི་དགེ་འདུན་པ་རྣམས་ཀྱིས་རྒྱུན་ལྡན་ཆོས་རའི་ནང་ལ་ནང་ཆོས་སློབ་གཉེར་གནང་པའི་གནས་ཚུལ་ཞིག་མ་ཡིན་པར། དེང་དུས་ཚན་རིག་གི་སློབ་ཚན་དངོས་ཁམས་རིག་པ་དང་། མིའི་ཀླད་པའི་ཁམས་ཀྱི་དབང་རྩའི་གནས་ལུགས་དང་རྩིས་ཀྱི་སྐོར་སོགས་ཟབ་སྦྱོང་ཞིག་གི་ནང་ལ་མཉམ་ཞུགས་གནང་པའི་གནས་ཚུལ་ཡིན་པ་རེད། ཉེ་ཆར། རྒྱ་གར་སྦིར་ས་གནས་སུ་ཆགས་པའི་རྫོང་སར་བཤད་གྲྭ་རྙིང་པ་རི་དྭགས་ལྷུང་པའི་ནགས་ཚལ་དུ་ནང་པའི་དགེ་འདུན་པ་ཚོའི་ཆེད་དུ་ཚན་རིག་གི་ཟབ་སྦྱོང་ཐེངས་དགུ་པ་དེ་ཚོགས་ཡོད་པ་རེད། དེ་ཡང་2000ལོ་ནས་བཟུང་གདན་ས་གསུམ་གཙོས་པའི་ཆོས་བརྒྱུད་ཁག་གི་དགེ་འདུན་པ་ཚོར་ལོ་ལྟར་ཟླ་བ་གཅིག་ཙམ་གྱི་རིང་ལ་ཚན་རིག་གི་ཟབ་སྦྱོང་འདི་དག་རྒྱུན་མཐུད་གནང་ཡོད་པ་རེད། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགོ་འཛིན་དང་ཟབ་སྦྱོང་གི་འགོ་ཁྲིད་གནང་མཁན་མཁས་དབང་སྐུ་ཞབས་ལྷག་རྡོར་ལགས་ཀྱིས། ཚན་རིག་གི་ཟབ་སྦྱོང་འདི་དག་ལོ་ལྟར་ས་གནས་གཅིག་ཏུ་མ་ཡིན་པར་ས་གནས་འདྲ་མིན་དུ་འཚོགས་ན་ཁེ་ཕན་ཆེ་བ་ཡོད་ལུགས་གསུང་གི་ཡོད་པ་རེད། ད་ང་ཚོ་ཚོགས་ཡུལ་ས་ཆ་འདི་ངེས་གཏན་ཟེར་མཁན་ཡོད་མ་རེད། ང་ཚོ་རྩ་བའི་གི་ཚན་རིག་ཟབ་སྦྱོང་འདི་དམིགས་ཡུལ་ཁོ་རང་ད་རིམ་པས་རིམ་པས་བོད་པ་སྤྱི་དང་ལྷག་པར་དུ་དགོན་སྡེ་ཁག་ནང་ལ་ད། ཚན་རིག་གི་སློབ་སྦྱོང་སྤུས་དག་པོ་སྤྲད་དེ་འདྲའི་དམིགས་ཡུལ་ཡིན་ཙང་། ཨ་ནི་ཁོ་ཚུགས་ཡུལ་ཆ་ནས་ཡང་ཅིག་ཚུགས་ཡུལ་ཕྲན་ལ་ཕྲན་བུ་མ་འདྲ་སེ་མང་སེ་མང་སེ་ཚུགས་ཐུབ་ཀྱི་ཡིན་ན། དེ་ཚིག་གི་ཟབ་སྦྱོང་ལ་དངོས་སུ་ཞུགས་མཁན་ཙམ་མ་ཡིན་པ་འདི་གཡས་གཡོན་ལ་བསྡད་མཁན་གྱི་མི་མང་པོ་ཅིག་གིས་ཨ་ནི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཚན་རིག་སློབ་སྦྱོང་སྦྱང་ཡ་འདི་གལ་ཆེན་པོ་ཡིན་པ་མཐོང་བསྡད་ཀྱི་ཡོད་ཙང་། དེ་འདྲས་ཀྱི་དགོས་པ་ཆེན་པོ་འདུག་དེ་འདྲས་ཡིན་ཙང་དེ་རིང་ང་ཚོ་ཟབ་སྦྱོང་ཐེངས་དགུ་པ་ཚུགས་ས་འདི་ཨ་ནི་རྫོང་སར་བཤད་གྲྭ་རྙིང་པ་ཨ་ནི་རི་དྭགས་ལྷུང་བའི་ནགས་ཟེར་དེ་ཚུགས་ཀྱི་རྒྱུ་མཚན་དེ་འདུག་སེ་ཡིན། འདི་ལོའི་ཟབ་སྦྱོང་འདིའི་ནང་ལ་མིའི་ཀླད་པའི་ཁམས་ཀྱི་རིག་པ། ཀླད་པའི་ཆ་ཤས་དང་ངོ་བོ་འདྲ་མིན་ཞིག་གི་བྱེད་ལས་སོགས་ངོ་སྤྲོད་དང་། ཀླད་པ་དང་དྲན་པའི་དབར་གྱི་འབྲེལ་བའི་སྐོར་དང་། དེ་བཞིན་ཀླད་ཁམས་ཀྱི་ལྷན་སྐྱེས་ཆགས་ཚུལ་དང་འཕྲལ་གྱི་རྐྱེན་འདྲ་མིན་གྱིས་མིའི་ཀུན་སྤྱོད་ཀྱི་ཐོག་ལ་ཤུགས་རྐྱེན་ཇི་འདྲ་བྱེད་མིན་གྱི་ཐད་ལ་ཚན་རིག་གི་འགྲེལ་བཤད་གནང་ཡོད་པ་རེད། In the Western court system, where lawyers are defending young people and saying that it's not their fault. ད་འདི་སོ་ད་འདི་འདྲ་ཡིན་པ་ཡིན་ན་རོ། ཨ་ནི་དཔེར་ན་མི་རྒན་པ་ཡིན་ན་རོ། ཨ་ནི་ཁ་ཤས་ཀྱིས་ད་ཀླད་པ་ད་prefrontal ད་བྱེད་ལས་མང་པོ་བྱེད་ས་ཞུ་བ། འདིའི་ཆ་ཤས་ལ་ཡ་སྐྱོན་ནི་འདི་ཕྱིན་པ་ཡིན་ན། ཁོང་ཚོ་ལས་ད་ག་ས་ཀླད་པ་ལ་སྐྱོན་ཡོད་པའི་རྒྱུ་མཚན་ད་ཁོང་ཚོའི་འགན་མེད་པ་མ་རེད་པས། ཟབ་སྦྱོང་འདིའི་ནང་ལ་ཚན་རིག་གི་གཞུང་ལུགས་དང་ནང་ཆོས་ཀྱི་དབར་ལ་ལྟ་ཚུལ་ཁྱད་པར་ཇི་ཡོད་ཐོག་ལ་བསམ་ཚུལ་བརྗེ་ལེན་གནང་རྒྱུའི་གོ་སྐབས་བཟང་པོ་ཞིག་ཐོབ་ཀྱི་ཡོད་པ་རེད། སྐུ་ཞབས་བྷུ་རུས་ཇོན་སན་ནི་2001ལོ་ནས་བཟུང་ཚན་རིག་གི་ཟབ་སྦྱོང་འདི་དག་གོ་སྒྲིག་གནང་མཁན་ཞིག་ཡིན་པ་རེད། I feel that this workshop is a wonderful ངའི་བསམ་ཚུལ་བྱས་ན་ཚན་རིག་གི་ཟབ་སྦྱོང་འདི་ནི་ནང་པའི་དགེ་འདུན་པ་ཚོ་དང་དགེ་རྒན་རྣམས་མཉམ་འཛོམས་གནང་ནས་ཤེས་བྱ་དང་ཉམས་མྱོང་བརྗེ་ལེན་གནང་ནས་འཛམ་གླིང་གི་ནང་ལ་རིན་ཐང་བྲལ་བའི་ཤེས་བྱ་ཁྱབ་སྤེལ་གནང་ཡའི་གོ་སྐབས་རླབས་ཆེན་ཞིག་རེད། Valuable for generating greater knowledge in the world. ཡང་སེ་ར་བྱེས་ཀྱི་དགེ་འདུན་པ་སྐུ་ཞབས་ཉི་མ་བཀྲ་ཤིས་ལགས་ཀྱིས་ཟབ་སྦྱོང་འདིའི་ནང་ལ་མིའི་ཀླད་ཁམས་དང་དབང་རྩ་སོགས་ཀྱི་སྐོར་ལ་ཚན་རིག་གི་གནད་དོན་མང་དག་ཞིག་མཁྱེན་རྟོགས་བྱུང་ཡོད་པ་རེད། འདི་ཡང་ཝོག་ཤོབ་འདི་དམིགས་བསལ་ཅན་འདྲ་བོ་ཅིག་སྒྲ་དང་ཨ་ནི་སྒྲ་འཛིན་ཉན་ཤེས་དང་ཨ་ནི་འདིའི་སྐོར་གྱི་བྱེད་ལས་ཚང་མ་དེབ་ཅིག་ལ་ཡ་ལེན་རག་པ་ཅིག་བྱུང་སོང་། ཨ་ནི་འདིའི་སྒང་ནས་ད་ད་ལྟའི་ཆ་ལ་ཡ་འདི་ཀླད་པའི་སྐོར་གྱི་གནས་རིམ་འདི་གས་འདི། ང་རའི་ཐོག་ལ་ཡ་ད་ད་རེས་ཀླད་པའི་ཐོག་ལ་ཡ་དངོས་སུ་ལག་ལེན་བསྟར་བ་དང་པོ་ཡི་འདྲ་བོ་ཅིག་རེད། སློབ་སྦྱོང་བྱས་པ་དེ་དང་མཉམ་དུ་ལ་ཀླད་པའི་སྐོར་ལ་ཡ་ལན་ཡག་པོ་ཞེ་དྲག་རག་ཡོད་འདུག་ཡང་འབྲས་སྤུངས་བློ་གསལ་གླིང་གི་དགེ་འདུན་སྐུ་ཞབས་ངག་དབང་བློ་བཟང་ལགས་ཀྱིས་རང་གི་མྱོང་ཚོར་གསུངས་གསལ། ཨ་ནི་མ་ཚད་ད་ལྟ་ང་ཚོས་ཀྱི་སྲོག་ཆགས་རིག་པའི་སྐོར་ནས་བྱས་ན་ཨ་ནི་ཚན་རིག་པ་དེ་ཚོ་ཀླད་པའི་གི་ཆ་ཤས་མང་པོ་ཅིག་ནས་ང་རང་ཚོ་ནང་ཆོས་བཤད་ཡ་ཡོད་ར། དྲན་པ་ལོ་ཞིག་ན་དང་དེ་ད་སེམས་བྱུང་དེ་ཚོ་ཡོད་ར། སེམས་དང་སེམས་བྱུང་དེ་ཚོ་སེམས་བྱུང་སོ་སོ་སོ་བྱེད་ལས་བྱེད་སྟངས་ནང་ན་ཅིག་ཁོ་ཚོ་ཀླད་པ་གི་ཐོག་སྡེ་ཚན་མང་པོ་ཅིག་དེ་འདྲ་བཤད་ཡིན་འདུག་དེ་ཚོ་ད་ཡིན་ན་ཡང་ཁོ་ཚོའི་ཚན་རིག་གི་ཐོག་ནས་ཡིན་ན་གཏན་འཁེལ་བ་ཟེར་འདི་གས་ཡོད་ས་མ་འདི་ནི་བྱེད་ལས་མ་འདྲ་བ་ཅིག་ད་ཀླད་པ་འདི་ཡི་གི་ཆ་ཤས་སྐྱོན་དེ་འདྲ་ཞུགས་ན་འདི་འདི་ལ་དེ་འདྲ་ཅིག་ཡོང་བ་ང་ཚོའི་གི་བྱེད་ལས་མ་འདྲ་བ་མ་འདྲ་བ་དེ་འདྲ་གི་མང་པོ་ཅིག་ཡོང་གི་ཡོད་ས་རེད། འདི་ལོ་ཚན་རིག་གི་ཟབ་སྦྱོང་ཐེངས་དགུ་པ་འདིའི་ཐོག་ལ་སློབ་ཁྲིད་གནང་མཁན་ནི་ཨ་མི་རི་ཀའི་མངའ་སྡེ་ཇོར་ཇི་ཡའི་མཐོ་སློབ་ཀྱི་དགེ་རྒན་ཆེན་མོ་བ་སྐུ་ཞབས་ཕོལ་ལོ་ཊེད་ཡིན་པ་རེད། Buddhist tradition has for a long time ནང་པའི་ཆོས་ཀྱིས་བསམ་གཏན་སྒོམ་སྒྲུབ་ཀྱི་ལམ་ནས་ནང་སེམས་ཀྱི་ངོ་བོ་རྟོགས་ཐབས་བྱེད་ཀྱི་ཡོད་པ་དང་། ད་ག་ནང་བཞིན་ནུབ་ཕྱོགས་པའི་ཚན་རིག་གིས་ཕྱི་རོལ་ཡུལ་གྱི་ཐོག་ལ་བརྟག་དཔྱད་ཀྱི་ཐབས་ལམ་ཞིག་འཛིན་གྱི་ཡོད་ཙང་། ཟབ་སྦྱོང་འདི་ཚོ་བརྒྱུད་ནས་གནད་དོན་གཅིག་མཚུངས་ཤིག་གི་ཐོག་ལ་ནང་ཆོས་དང་ཚན་རིག་གི་ལྟ་ཚུལ་མི་འདྲ་བའི་ཤེས་བྱ་སྣ་ཚོགས་ཤིག་བརྗེ་ལེན་དང་སློབ་སྤེལ་བྱེད་ཡག་གི་གོ་སྐབས་རེད་བསམ་གྱི་འདུག Language where we can talk to each other and learn from each other.